སྐད་ཆ་བཤད་ཤོག་གསུངས། ད་ང་ཁྱེད་རྣམ་པ་གི་ལམ་འབྲས་བུ་དང་བཅས་པ་གཙོ་བོར་གྱུར་པའི་དེ་ནི་དཔལ་ལྡན་ས་སྐྱ་པའི་ཡབ་ཆོས། འོ་དེ་དག་ཐམས་ཅད་ཉམས་ལེན་མཛད་ཀྱི་ཡོད་རེད། ཉམས་ལེན་མཛད་པ་ཙམ་དུ་མ་ཟད་པའི་དངོས་གནས་དྲང་གནས་ཀྱི་ཕྱག་དཔེ་མར་ཁྲིད་དེ་མར་སྒོམ། དེ་བྱེད་དུས་སྣང་གསུམ་ནས་མར་སྒོམ་ཡོང་དུས་ང་ལ་དམིགས་བསལ་གྱི་དེ་ལ་ལྷག་ཅིག་ཞུ་ཡག་གང་ཅི་མི་འདུག་དེ་ཡིན་ན་ཡང་དེ་ནས་ད་གཙོ་བོ་དེ་སྒོམ་ཉམས་སྒྲུབ་གནང་དུས་དེ་ནས་ངའི་ཕྱག་དཔེ་ཅིག་གི་ནང་ལ་མཇལ་སོང་། དེ་འདི་གསུངས་འདུག་བླ་མ་དང་ཡི་དམ་ལ་དད་པ་སྤུ་རྩེ་ཙམ་ཡང་མེད་པ་ལ། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡི་དམ་ལྷ། བླ་མའི་ལུང་བསྟན་འོ་ད་དེ་འདྲའི་བྱུང་སོང་ཟེར་དེ་ཚོ་བརྒྱ་ཆ་100་རྫུན་རེད་གསུངས་ཡོད་རེད། དེ་ནི་ང་ཚོ་གི་ད་ཆོས་འཆད་ཉན་ཐོས་བསམ་སྒོམ་གསུམ་ག་རེ་བྱས་པ་ཡིན་ན་ཡང་དེ་ནི་རང་དོན་མེད་པའི་ཐོག་ནས་དེའི་ཐོག་ལ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། དེ་ནི་ང་གི་ཆོས་བྱེད་ཡ་དང་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་དག་ཐམས་ཅད་དེ་ཅིག་བསྟན་པ་དང་སེམས་ཅན་གྱི་དོན་དུ་བྱེད་དགོས་བསམ་བསམ་དེ་གཙོ་བོ་དེ་ཐུགས་ལ་བཞག་ནས་དེ་དེའི་ཐོག་ལ་དེ་ནི་ཡང་ང་རང་གི་མ་དགའ་ས་དེ་འདྲ་ཡོད་པ་ཡིན་ན་ད་དེ་ཚོ་ངས་ཚར་བཅད་ཚུར་འདོན་བྱེད་ཡ་གི་ཆེད་དུ་ངས་ད་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡིན་བསམ་ན་དེ་ཡང་མ་དག་པ་རེད་གསུངས་དགོས། ད། ཡང་རྙེད་དང་བཀུར་སྟི་ལ་སོགས་པ་དེ་འདྲའི་སྒྲུབ་པའི་ཆེད་དུ་ངས་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་ན་དེ་ཡང་མ་འགྲིག་པ་རེད་གསུངས་པས། ད་ང་ཚོ་དགྲ་ངོ་མ་དེ་སུ་རེད་ཟེར་ན་དགྲ་ངོ་མ་དེ་ཉོན་མོངས་པ་རེད་ཀྱི་ཡོད། ད་ཉོན་མོངས་པ་དེ་འདུལ་དགོས་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་ནང་གི་དགྲ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ཉི་མ་གཅིག་ང་ཚོ་གི་ངན་པ་བྱེད་མི་དགོས་པ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་ཡོད་རེད་གསུངས། དེ་ནས་ད་ཉོན་མོངས་པའི་དགྲ་དེ་ཐུབ་མ་ཐུབ་ན་དེ་ནི་སྐྱེ་བ་དང་ཚེ་རབས་བར་དུ་དེ་ནི་ཉོན་མོངས་པ་དགྲ་དེ་གིས་ང་ཚོ་ལ་དུས་རྟག་ཏུ་དེ་ནི་རྙོག་དྲ་མང་པོ་བཟོས། དེ་ནི་མི་དགེ་བ་མང་པོ་དང་འཕྲད་བཅུག་དེ་ནི་ངན་སོང་གསུམ་ལ་འགྲོ་བཅུག་འོ་ད་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཐོག་མའི་ཐུགས་བསམ་བཞེས་ཡ་འདྲ་བ་དེ་ཡར་འཛུལ་དུས་ཁོ་རང་ནས་དེ་ནི་འཇིག་རྟེན་ཆོས་བརྒྱད་དང་མ་འདྲ་བའི་ཐོག་ནས་དེ་ནི་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་རང་རང་གི་མེ་ཏོག་གང་ལ་ཕོག་པའི་ལྷག་དཀར་གྱི་བསྟན་པ་དེ་ལ་བརྟེན་ནས་དེ་ནི་སེམས་ཅན་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ཀྱི་དེ་ནི་དོན་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་པ་བྱེད་དགོས། མཐར་ཐུག་དེ་ནི་ང་ཚོ་ཚང་མ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་བྱས་ནས་དེ་ནི་སེམས་ཅན་དཔག་ཏུ་མེད་པའི་དོན་རྒྱ་ཆེན་པོ་སྒྲུབ་དགོས་བསམ་ཡ་ད་དེ་འདྲས་ཅིག་དང་པོ་ནས་ཀུན་སློང་དེ་འདྲས་འཁྱེར་དགོས་རེད་མ་གཏོགས་དང་པོ་ནས་ཀུན་སློང་ཡང་དག་པ་ཅིག་མ་འཁྱེར་རང་དོན་དང་ཆོས་བརྒྱད་ཀྱི་དེ་ནི་ལས་ཀ་བསམ་བློ་དེ་འདྲས་ཐུགས་ལ་བཞག་བསྡད་པ་ཡིན་ན་དེ་ནི་ཆོས་དེ་དེ་ནི་དུག་དང་འདྲེས་པའི་དེ་ནི་ཟ་མ་འདྲ་བོ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲས་ཡིན་དུས་དེ་ཚོ་ཐུགས་ལ་བཞག་ནས་དེ་ནི་གནང་རོགས་གནང་། ད་ད་ལྟ་ཁྱེད་རྣམ་པ་གིས་ལོ་15་ནས་བྱས་ནས་ལོ་གཅིག་གི་བར་དེ་ནས་ད་སྐུ་མཚམས་བཞུགས་མཁན་མང་པོ་འདུག་དེ་ལ་སྙིང་ཐག་པ་ནས་དངོས་གནས་དྲང་གནས་ཀྱི་རྗེས་སུ་ཡི་རང་ཞུ་བའི་དེ་འདྲ་ཡིན། ད་ང་རང་ཚོ་སྐྱེ་དགུ་དགོན་པ་དེ་ཡིན་པ་ཡིན་ན་དེ་ནི་ད་ང་ཚོ་དགའ་སྟོད་ཀྱི་མ་དགོན་འདྲ་བོ་དེ་ཆགས་བསྡད་ཡོད་རེད། མིག་དཔེ་ལྟ་ས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཁྱེད་རྣམ་པ་ད་ལྟ་དེ་རིང་མར་བྲོས་ཡོང་ས་ནང་དུ་དེ་ནི་ད་དགེ་འདུན་ཞལ་གྲངས་75་ཙམ་ཞིག་ཡོད། 75་ཙམ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་དངོས་གནས་སྒྲུབ་པའི་བསྟན་པ་དེ་འདྲ་རྒྱ་ཆེན་པོ་བཙུགས་ཡ་དེ་ངོ་མཚར་བ་གི་གནས་དང་རྗེས་སུ་ཡི་རང་ཞུ་དགོས་པའི་གནས་དང་དངོས་གནས་ཕྱག་མཆོད་པ་ཕུལ་ཡོང་ས་གི་གནས་ཁྱད་པར་ཅན་གྱི་དེ་འདྲ་རེད་དེ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ནི་ད་གཙོ་བོ་བླ་མ་མཚན་ལྡན་བཞུགས་ཡོད་རེད། དེ་ནི་སྒྲུབ་དཔོན་ཁོང་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་རྣམ་པ་གི་དུས་དང་རྣམ་པ་ཀུན་ཏུ་དེ་ནི་ཆོས་དང་མཐུན་པའི་བསླབ་བྱ་ཚེ་འདི་ཕྱི་གཉིས་ལ་ཕན་ཐོགས་པ་དེ་འདྲའི་མང་པོ་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཐུགས་ལ་བཞག་དེ་ནི་ང་རྒྱ་ཆེན་པོ་མང་པོ་ཞུ་ཤེས་ཡང་ཅི་མི་འདུག་ཁྱེད་རྣམ་པ་གིས་དེ་སྣང་གསུམ་ལས་ལྷག་པ་ཅིག་གིས་དེ་ནི་བསླབ་བྱ་བརྒྱབ་ཡོང་བ་ཅི་གང་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཐུགས་ལ་བཞག་དེ་ནི་ཁོང་རྣམ་པ་གི་བསླབ་བྱ་རེད། སྒྲིག་ལམ་ཀུན་སྤྱོད་རེད། འོ་ད་དེ་ཚོའི་ཐོག་ནས་དེ་ནས་ད་ཚུལ་མཐུན་མཛད་དགོས་པའི་དེ་མི་སྲིད་གནད་འགག་ཆེན་པོ་རེད་དེ་ཡོད་རེད། དེ་ནི་ད་མཚམས་པ་མང་པོ་ཅིག་ངས་འདི་མཐོང་ཡོང་དུས་ལོ་གཅིག་གཉིས་བཞུགས། ཟླ་བ་མང་པོ་བཞུགས། དེ་ནས་མར་ཐོན་ཡོང་དུས་ཙམ་སྐྲ་རིང་པོ་བཞག་ནས་མར་དེ་ནས་གསང་མདོ་ནང་ནས་ཕེབས་བསྡད་ཀྱི་འདུག་ད་དེ་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་གསང་སྔགས་ཀྱི་ཆོས་དང་མ་མཐུན་པ་ཅིག་ངས་མཐོང་བསྡད་ཀྱི་འདུག་ག་རེ་ཞུས་པ་ཡིན་ན་ཟེར་ན་ང་ཚོ་གསང་ནས་ཉམས་སུ་ལེན་ཡ་དེ་གསང་སྔགས་རེད་དེ་ཡོད་རེད། དེ་ནས་དེ་མི་ལ་བསྟན་ཡ་དང་མི་ལ་ངོམ་སོ་བྱེད་ཡ་དང་ཅིག་ངས་སྤྲང་མོ་འཇོན་འདོད་ཡོད་བསམ་བསམ་དེ་འདྲའི་གི་བསམ་བློ་བཏང་ནས་ང་ཚོ་ཆོས་སྒྲུབ་ཀྱི་ཡོད་མ་རེད། ང་ཚོ་ད་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་སར་འགྲོ་ཡ་གི་བསམ་བློ་བཏང་གི་ཡོད་དུས་དེ་མི་ལ་ངོམ་དགོས་རྒྱུ་དང་དེ་འདྲ་གང་ཡང་ཡོད་མ་རེད། དེ་ནས་ད་སྐུ་མཚམས་གྲོལ་ཚར་ནས་ཉི་མ་གཅིག་གཉིས་ཅིག་ཡ་གི་ད་སྒྲུབ་ཁང་ནང་ལ་བཞུགས་ནས། དཔེར་ན་མཚམས་བསྡད་པའི་སྐབས་སུ་དེ་འདྲ་གསུང་གི་འདུག་ཁྱི་ལྕགས་ཐག་ནས་བཏང་བཞག་པ་འདྲ་བོ་མ་ཡིན་པ་སོགས། དེ་རིང་མཚམས་གྲོལ། དེ་རིང་གསང་མདོ་ནང་ལ་འགྲོ། མི་འདྲ་མི་འདྲ་ཐུག་དེ་ནས་ཅིག་ཀུན་སྤྱོད་འདྲ་མི་འདྲ་བྱས་ཡོད། ད་དེ་འདྲ་བྱེད་བསྡད་པ་ཡིན་ན་ཅི་རེད། རང་གི་ཉམས་ལེན་དེ་ལ་ཡང་གནོད་འགྲོ་གི་རེད་ལ། དེ་ནས་ཡང་སྒོས་སུ་སངས་རྒྱས་ཀྱི་བསྟན་པའི་མཛེས་རྒྱན་དེ་མར་བཞག་ནས་སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་ས་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ནི་ཁྱི་ལྕགས་ཐག་ནས་བཏང་བ་ལྟ་བུ་མ་ཡིན་པ་བྱས་ནས་ ཉི་མ་ཁ་ཤས་ཀྱི་སྒྲུབ་ཁང་ནང་ལྷོད་ལྷོད་བྱས་ནས་བཞུགས། དེ་ནས་དེ་ནས་མི་རེ་གཉིས་ཟེར་ནས་ད་མཚམས་ཀྱི་བསྙེན་ཐབས་དང་དེ་འདྲ་མང་པོ་ཡོད་རེད། འོ་ད་དེ་འདྲ་ཡིན་དུས་དེ་འདྲ་གནང་རོགས་གནང་ཟེར། དེ་ནས་དབུ་སྐྲ་དེ་ངེས་པར་ཅན་དུ་གསང་མདོར་ཕེབས་ཡིན་ན་རེད། ག་ལ་ཕེབས་ཡིན་ན་ད་སྒྲུབ་ཁང་ནས་མར་ཕྱི་ལོགས་ཐོན་འགྲོ་དུས་དེ་ནི་སྐྲ་རིང་པོ་བཞག་དགོས་ཀྱི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་དེ་དང་གཅིག་བྱས། ད་དེང་སང་གི་མཚམས་པ་མང་པོ་ཅིག་གིས་མཚམས་མ་བསྡད་གོང་ནས་དེ་ནི་དེ་སྐད་འཕྲིན་དེ་ནང་ལ་པར་མང་པོ་བཞག་གི་འདུག་ད་ང་སང་ཉིན་ནས་མཚམས་སྐྲ་མ་བསྡད་བཞག་གི་ཡོད། ང་ལོ་གཉིས་གསུམ་བསྡད་ཀྱི་ཡིན། ང་ཟླ་བ་གཉིས་གསུམ་བསྡད་ཀྱི་ཡིན། དེ་ནི་སང་ཉིན་ཡར་བསྡད་ཚར་དུས་དེ་ནི་སྦྱིན་སྲེག་བླུགས་ནས་མར་བྲོས། དེ་ཚོ་ཚང་མ་པར་ནང་བཀྲམ་གི། དེ་དངོས་གནས་དྲང་གནས་ཀྱི་སོ་སོ་སྒེར་ལ་ཉམས་ལེན་གྱི་ཐོག་ནས་ཡིན་པ་ཡིན་ན་རེད། བར་ཆད་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། དཔེ་མི་སྲིད་ཀྱི་དེ་གནོད་ཚབས་རྒྱ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་འདྲས་མ་གནང་ནས་དེ་མར་བྲོས་ཚར་དུས་ཙམ་ལ་ང་རང་ཚོ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་རྐྱང་རྐྱང་ཡིན་དུས། དེའི་ནང་ནས་ད་ནི་ང་རང་ཚོ་སོ་སོ་ཐར་པའི་སྡོམ་པ་ཡང་དག་པ་ཡོད་མཁན་རྐྱང་རྐྱང་ཡིན་དུས། དེ་ནི་དབུ་སྐྲ་དེ་ཚོ་ཚུལ་མཐུན་བྱས་ནས་མར་བཞག་ནས་དེ་ནི་མར་ཕྱི་ལོགས་ཕེབས་ཐུབ་པ་ཡིན་ན། དེ་ནི་དེ་ལ་སྙིང་ཐག་པ་ནས་ང་རྗེས་སུ་ཡི་རང་ཞུ་གི་ཡོད། དེ་ནས་སྐྲ་རིང་པོ་བཞག་དེ་ནས་གསང་མདོར་ད་དེ་རིང་ང་མཚམས་གྲོལ་ཡིན་ཟེར་མི་ཚང་མ་ལ་ཕར་བསྒྲགས། དེ་འདྲ་བྱས་ན་རང་གི་ལ་ཉམས་ལེན་ལ་གནོད་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ཙམ་པ་དེ་ཐུགས་ལ་བཞག་རོགས་ཅེས་ཞུ་ཡ་གཅིག་དང་། ད་ཁྱེད་རྣམ་པ་གི་ཐུགས་ལ་ཉམས་རྟོགས་ཀྱི་ཉམས་ག་རེ་ཡོད་ཀྱང་རུང་མེད་ཀྱང་རུང་། གང་ལྟར་འཇིག་རྟེན་མ་དད་གྱུར་པ་གི་མཐོང་དང་ཁྲིད་དེ་སྤང་བར་བྱ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་མི་ཁ་ཤས་ཀྱིས་སྐྲ་རིང་པོ་བཞག་ནས་མར་འགྲོ་དུས། ཨོ་མཚམས་པ་རྣམས་ཕེབས་སོང་ལབ་ནས་གུས་ཞབས་བྱེད་ཀྱི་ཡོད། མི་ཁ་ཤས་ཀྱིས་དེ་ནི་ཨ་ད་དེ་གི་ངོམ་མི་དགོས་ས་ལ་ངོམ། བསྟན་མི་དགོས་ས་ལ་བསྟན། དེ་འདྲའི་དྲན་མཁན་ཡོད་རེད། དེ་ལ་བརྟེན་ནས་དེ་ང་རང་སངས་རྒྱས་བསྟན་པ་དེ་ལ་གནོད་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ཡང་ཐུགས་ལ་བཞག་རོགས་གནང་། ཨོ་ད་དེ་འདྲའི་ཞུ་ཡས་ཡིན། མདོར་ན་ད་ངས་གཙོ་བོ་ཞུ་ཡས་དེ་དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐ་མའི་བཀའ་ཆོས་འདྲ་བོ་དེ་མ་སོང་ན་བག་ཡོད་པར་གྱིས་ཤིག་གསུངས་ཡོད་རེད། ད་སྐུ་མཚམས་བཞུགས་མཁན་ཡིན་ཀྱང་རུང་། དགོན་སྡེ་ནང་ལ་བཞུགས་མཁན་ཡིན་ཀྱང་རུང་། བཤད་གྲྭ་ནང་ལ་བཞུགས་མཁན་ཡིན་ཀྱང་རུང་། ཐམས་ཅད་ཀྱིས་ཚུལ་དང་མཐུན་པའི་སྒོ་ནས་བག་ཡོད་པར་གྱིས་ཤིག་ཚིག་སངས་རྒྱས་ཁོང་རང་གི་ཞལ་ནས་གསུངས། འདི་ནི་ཚིག་ཉུང་ཡང་དོན་རྒྱ་ཆེ་སྟེ། བླང་དོར་གྱི་གནས་ལ་མ་ནོར་བར་བྱེད་པ་ནི་བག་ཡོད་པ་ཡིན། དེའི་ཕྱིར་དུ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་བག་ཡོད་པའི་རྟེན་ལ་རབ་ཏུ་བྱུང་ཞིང་། དེ་ནས་དེ་ནི་རིམ་པ་བཞིན་དུ་སངས་རྒྱས་ཀྱི་ཡོད་རེད་གསུངས་པ་རེད། དེ་ཡིན་དུས་ཙམ་ལ་བག་ཡོད་བསྟེན་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། དེ་ནས་ད་དེ་ལ་སྒྲུབ་གྲྭ་རྣམ་པ་ཚོ་ལ་ད་ང་ཞུ་ཡ་མི་འདུག་སྟེ། དགོན་སྡེ་དང་དེ་ནས་བཤད་གྲྭ་རྣམ་པ་ཚོ་ཐུགས་མཐུན་པོ་མཛད་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། སངས་རྒྱས་ཀྱི་མདོ་གི་ནང་ལ་སངས་རྒྱས་བསྟན་པ་རིན་ཆེན་སྒྲོན། འབར་བའི་གནས་ནས་དཀའ་ཐུབ་ཅིང་། ངུར་སྨྲིག་འཛིན་པ་ཤཱཀྱའི་སྲས། དགེ་སློང་རྣམས་ནི་ཡིན་ཕྱིར་རོ་གསུངས་ཡོད་རེད། དེ་ནི་དགེ་འདུན་མཐུན་པ་བདེ་བ་སྟེ། མཐུན་པ་རྣམས་ཀྱི་དཀའ་ཐུབ་བདེ་ཟེར་སངས་རྒྱས་ཁོང་རང་གི་ཞལ་ནས་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་འགྲོ་བ་ལྷ་དང་བཅས་པའི་དེ་ནི་སྐྱབས་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནི་སངས་རྒྱས་ཀྱི་བསྟན་པ་དེ་གི་སྒྲོན་མེ་སྤར་ས་དེ་ང་རང་ཚོ་དགེ་འདུན་གྱི་སྡེ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་གི་ཐུགས་མཐུན་པོ་མཛད་དགོས་ཡོད་དེ་དཔེ་མེད་གནད་འགག་ཆེན་པོ། ད་ཅི་གོང་དུ་ཞུས་པའི་ཚིགས་བཅད་དེ། དགེ་འདུན་མཐུན་པ་བདེ་བ་སྟེ། མཐུན་པ་རྣམས་ཀྱི་དཀའ་ཐུབ་བདེ་ཟེར། དགེ་འདུན་མཐུན་པོ་བྱུང་སོང་བ་ཡིན་ན་དེ་ནི་འཇིག་རྟེན་ལ་བདེ་སྐྱིད་ཡོང་ཡ་དང་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་གི་རྩ་བ་དེ་དེ་འདྲ་རེད་དེ་ཡོད་རེད། དེ་ང་ཚོ་ད་སྟོན་པ་གཅིག་གི་རྗེས་འཇུག་རྐྱང་རྐྱང་རེད། སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་རྐྱང་རྐྱང་རེད། དེ་ནི་བླ་མ་གཅིག་གི་སློབ་མ་རྐྱང་རྐྱང་རེད། དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་འཛིན་མཁན་རྐྱང་རྐྱང་རེད། དཔལ་བརྩེ་བ་ཆེན་པོའི་ཆོས་བརྒྱུད་འཛིན་མཁན་རྐྱང་རྐྱང་རེད། དེའི་ནང་ནས་དེ་ནི་སོ་སོ་སྒེར་གྱི་དེ་བླ་མ་ཚང་མ་ད་དབང་ལུང་ཁྲིད་གསུམ་ཞུ་དོན་ཚང་མ་ང་རང་ཚོ་དེ་ཡིན་དུས་ཙམ་པ་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པས་གང་གསུངས་ཡོད་རེད་ཟེར་ན། ད་འཇིག་རྟེན་གྱི་ཁམས་འདི་ནང་ལ་ནང་པའི་བསྟན་པ་ལ་ཞུགས་ནས་སྐྱབས་འགྲོ་ཞུས་ཚད་ཐམས་ཅད་ལ་དེ་ནས་ཆོས་ཀྱི་སྤུན་ཟེར་གྱི་ཡོད་རེད། དེ་ནས་དཀྱིལ་འཁོར་ཐ་དད་བླ་མ་ཐ་དད་ནས་དེ་ནས་ཀྱི་དབང་བཞི་ཞུས་མྱོང་བ་ཡིན་ན་ཐམས་ཅད་ལ་རྡོ་རྗེ་སྤུན་གྲོགས་ཟེར་གྱི་ཡོད་རེད། བླ་མ་གཅིག་གི་འོག་ནས་དཀྱིལ་འཁོར་གཅིག་གི་ནང་དུ་དེ་ནས་དབང་གྲལ་གཅིག་གི་ནང་བླ་མ་གཅིག་གི་མདུན་ནས་དབང་ཞུས་ཡོད་དེ་ཉེ་བའི་སྤུན་གྲོགས་ཟེར་གྱི་ཡོད་རེད། ད་གང་བྱས་ང་རང་ཚང་མ་རྡོ་རྗེ་སྤུན་གྲོགས་ཉེ་བའི་སྤུན་གྲོགས་དེ་ནས་ཆོས་ཀྱི་སྤུན་གྲོགས་རྐྱང་རྐྱང་ཡིན་དུས་ཙམ་པ། དེའི་ནང་ནས་དགེ་འདུན་གྱི་སྡེ་ང་རང་ཚོ་ག་རེ་བསམ་གྱི་ཡོད་ཟེར། སངས་རྒྱས་ཀྱི་བསྟན་པ་ཅིག་རྒྱས་རོགས་བྱས་ན། དེ་ནི་དགེ་འདུན་གྱི་སྡེ་དེ་འཕེལ་རོགས་བྱས་ན། སེམས་ཅན་ལ་བདེ་སྐྱིད་ཡོང་རོགས་བྱས་ན། འཇིག་རྟེན་གྱི་ཁམས་ལ་དེ་ནི་ནད་མུག་འཁྲུག་རྩོད་དེ་མེད་ཡག་གི་བསམ་བློ་བཏང་ནས་ང་རང་ཚོ་ད་ཆོས་མཐར་ཐུག་ང་ཚོ་གི་བསམ་འཆར་དེ་ག་རེ་ཟེར་ན། དེ་ནི་ཆོས་ཁ་ཟེར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཆེད་དུ་ཡིན་དུས། ང་རང་ཚོ་བཤད་གྲྭ་ནང་ལ་བཞུགས་མཁན་ཡིན་ན་འདྲ། དགོན་པ་ནང་ལ་བཞུགས་མཁན་ཡིན་ན། སྒྲུབ་གྲྭ་ནང་ལ་བཞུགས་མཁན་གཅིག་གིས་གཅིག་ལ་ཐུགས་མཐུན་པོ་མཛད་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་རེད་དེ་ཡོད་རེད། དེ་ནི་ཕྱི་གི་ཅིག་བཀོད་པའི་ཐོག་ནས་དེ་རྟེན་སྐུ་གསུང་ཐུགས་རྟེན་བཞེངས་ཡ་གི་ཕྱོགས་ནས་ཡིན་ན་ཡང་། དེ་ང་རང་ཚོ་ཐུགས་མཐུན་པོ་བྱས་པ་ཡིན་ན། དེ་ནི་དགོན་པ་ཡར་རྒྱས་བཏང་ཐུབ་ཡ། དགོན་པའི་ནང་ལ་རྟེན་སྐུ་གསུང་ཐུགས་རྟེན་བཞེངས་ཐུབ་ཡ། དེ་ནི་ད་ཚང་མ་གཅིག་གིས་གཅིག་ལ་དགེ་འདུན་ཐམས་ཅད་ག་ཞུ་བ། སྤུན་ཀྱག་ཆེ་ཆུང་འདྲ་བོ་བྱས་ནས། དེ་ནས་བླ་མ་སྤྲུལ་སྐུ་རྣམ་པ། མཁན་པོ་རྣམ་པ། དེ་ནས་ཀྲུའུ་རིན་རྣམ་པ། དེ་ནས་དགེ་བའི་བཤེས་གཉེན་རྣམ་པ། དགེ་རྒན་རྣམ་པ། དེ་ཚོ་གིས་མར་ལོ་ཆུང་བ་ཚོ་ལ་གཟིགས་དུས་ཀྱང་ཕ་མའི་སྤུ་གུ་ལ་ལྟ་གི་ཡོད་པའི་ཚུལ་བྱས་ནས་དེ་མར་གཟིགས་དགོས་ཀྱི་ཡོད་རེད། འོག་ནས་ཡིན་ན་ཡར་གཟིགས་དུས་ཙམ་པ་དེ་དངོས་གནས་དྲང་གནས་གུས་པ་དང་དེ་ནས་བརྩེ་བ་དང་གུས་ཞབས་ཞུ་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་དེ། དེ་ང་ཚོ་མཐུན་དགོས་མི་མཐུན་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད། ང་ཚོ་གི་བསམ་བློ་གཅིག་གྱུར་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་བསམ་བློ་དེ་ཚང་མས་འཁྱེར་བསྡད་པ་དེ་ཡིན་ཙང་མི་མཐུན་པ་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད། དེ་ནས་ཏོག་ཙམ་ཏོག་ཙམ་ང་རང་ཚོ་ད་ཐ་མལ་པ་རྐྱང་རྐྱང་རེད། ལས་དང་ཉོན་མོངས་པ་ལས་སྐྱེས་བཞག་རྒྱུ་རྐྱང་རྐྱང་ཡིན་དུས་ཏོག་ཙམ་ཏོག་ཙམ་ཡོང་གི་རེད། ཡིན་ན་ཡང་ང་རང་གསུངས་དང་འཁོན་འཛིན་ཟེར་ཏེ་འཁོན་འཛིན་ཟེར་ཏེ་དཔེ་མི་སྲིད་ཀྱི་སྡིག་པ་ཆེན་པོ། སངས་རྒྱས་གོ་འཕང་ན་ཕར་བཞག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་དེ་གི་ལམ་ཁ་བཀག་འགྲོ་གི་རེད། དེ་ཡིན་ཙང་འཁོན་ཟེར་ཏེ་ད་སོ་སོ་ག་ན་རྙོག་དྲ་བྱུང་ནས་དེ་ན་ཕར་གཡུག་བཞག་པ་ཡིན་ན་དེ་ནི་འཁོན་འཛིན་དེ་རེད་གི་མ་རེད། དེ་སང་ཉིན་ཡང་ཅིག་སོ་སོ་གི་སྤུན་ཀྱག་ཐུག་དེ་ངས་འདྲ་བོ་དགེ་འདུན་ཕུ་ནུ་བཞིན་དུ་མཐུན་པ་ཟེར་དཔེ་ཆ་ཁ་ཤས་ནང་ཡོད། འོ་ད་དེ་འདྲ་ཅིག་གནང་བསྡད་པ་ཡིན་ན་དེ་ནས་དཔེ་མི་སྲིད་ཀྱི་དགོན་པ་ཡིན་ན་ཡར་རྒྱས་འགྲོ་ཡ། དེ་ནས་དགེ་འདུན་ཚོ་ཚོགས་ཚོགས་དུས་ཡིན་ན་ཡང་སྐྱིད་པོ་ཡོད་པ། དེ་མ་གཏོགས་དེ་ནས་ནང་ནས་ཁ་འདོན་དེ་བདག་དང་འགྲོ་བ་ཟེར་ལབ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་དེ་ངའི་སེམས་ནང་དུ་ངས་ཁ་སང་ཁྱོད་ང་ལ་ཚིག་སྡུག་པོ་ཅིག་བརྗོད་དེ་ད་ང་སང་ཉིན་དེ་ལན་ཅིག་རྒྱག་མ་ཐུབ་ན་ཟེར། དེ་ནི་ངའི་གི་ཉམས་ལེན་གྱི་རིམ་པ་འཕྲོ་བརླག་འགྲོ་གི་ཡོད་རེད། ཐོས་བསམ་བྱེད་ཡ་དེ་ཡང་འཕྲོ་བརླག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཐུགས་ལ་བཞག་ནས་ཚང་མ་ཐུགས་མཐུན་པོ་མཛད་ཡ་ཡར་རྒྱས་ཀྱི་རྩ་བ་ཐུགས་མཐུན་པོ་དེ་རེད། ཆོས་སྒྲུབ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཐུགས་མཐུན་པོ་རེད། རྡོ་རྗེ་སྤུན་དང་སྲིང་མོ་རྣམས་བྱང་ཆུབ་སྒྲུབ་པའི་གྲོགས་སུ་གྱུར་པ་ཡིན་པས། དེ་ལ་བརྙས་བཅོས་དང་དེ་ནས་ད་དེ་ཚོ་བྱེད་ཡ་སྤང་ཟེར་ནས་དེ་ནས་ང་རང་ཚོ་རྡོ་རྗེ་ཐེག་པ་གི་ཆོས་ནང་གསུངས་ཡོད་རེད། འོ་ད་དེ་འདྲས་ཐུགས་ལ་བཞག་རོགས་གནང་ཟེར། དེ་ནས་སྒྲིག་ལམ་ཀུན་སྤྱོད་ཀྱི་ཐོག་ནས་ཡིན་ན་ཡང་དེ་ད་ཅི་གོང་དུ་ཞུས་པ་རེད་བཞིན་དུ་རེད། དགེ་འདུན་གྱི་སྡེ་སུ་དང་སུ་ཡིན་ན་ཐོས་བསམ་སྒོམ་གསུམ་ག་རེ་གནང་གི་ཡོད་པ་ཡིན་ན་ཚུལ་མཐུན་ཅིག་གནང་རོགས་གནང་ཟེར་ནས་དེ་ཞུ་ཡས་ཡིན། ད་ང་མ་དེ་འདྲས་ཞུ་ཡས་ཀྱི་ངའི་ལས་འགན་ཅིག་རེད་མ་གཏོགས་ང་ལ་སློབ་སྦྱོང་གི་ཐོག་ནས་ཕྱི་ནང་གི་ཡོན་ཏན་གང་ཡང་ཡོད་མ་རེད། དེ་ནས་ཉམས་རྟོགས་པའི་ཐོག་ལ་ད་དེ་ཀྱང་ཡོད་མ་རེད། ང་སྒོམ་ཟེར་མཁན་དེ་སྐར་མ་གཅིག་གཉིས་ཡང་བརྒྱབ་མ་མྱོང་། འོ་ད་དེ་འདྲའི་མི་ཅིག་རེད། ད་ཡིན་ན་ང་མིང་ཆེན་པོ་ཅིག་ཡོད་རེད། མིང་ཆེན་པོ་དེ་ཡོད་ས་དེ་ད་ངའི་ལས་འགན་རེད། མ་ཅིག་མ་ཞུ་རང་ཞུ་རེད་མ་གཏོགས་ང་ལ་དངོས་གནས་དྲང་གནས་ཁྱེད་རྣམ་པ་ལས་ལྷག་ཙམ་ཅིག་ང་ལ་ཞུ་ཡ་རྩ་བ་ཡིན་མེད། དེ་ད་ལྟ་ད་དགེ་འདུན་གྱི་སྡེ་མང་པོ་འདུག་ག་བ་ཁ་སང་ང་མཁན་པོ་རྣམ་པ་རེད། བླ་མ་སྤྲུལ་སྐུ་རྣམ་པ་རེད། དགེ་བའི་བཤེས་གཉེན་དང་དགེ་འདུན་གྱི་སྡེ་དང་བཅས་པ་མང་པོ་ཕེབས་སོང་། དེ་ནས་འདི་ནང་ནས་བརྒྱ་ཆ་99་དེ་ཡར་རྒྱས་རྐྱང་རྐྱང་རེད་འདུག་ད་ང་ལོ་2017་ལོ་ལ་ང་དེ་སླེབས་རེད། ལོ་ལྔ་གི་གོང་དེ་ནས་ད་ལྟ་བར་དུ་ཧ་ལས་ཡག་གི་དེ་ནས་སྒྲུབ་གྲྭ་རེད། བཤད་གྲྭ་རེད། དགོན་སྡེ་རེད། ཅིག་ཕྱི་ལོགས་ཀྱི་རྟེན་བཞེངས་པ་རེད། དེ་ནས་བསྟན་པ་གཙུག་ལག་ཁང་དང་བཅས་པ་དེ་དག་ཐམས་ཅད་དངོས་གནས་དྲང་གནས་སྤུས་དག་པོ་ཡག་པོ། འོ་ད་དེ་ཚོ་གི་རྒྱུ་གཙོ་བོ་དེ་ག་རེ་ཟེར་ན་ང་རང་ཚོ་དགེ་འདུན་མཐུན་པ། དགེ་འདུན་མཐུན་པ་ཡོད་དུས་ཙམ་པ་འཇིག་རྟེན་རྣམས་ཀྱིས་མ་དད་པར་གྱུར་པ་དེ་མེད་དུས་དེ་འདི་ལ་ཡང་མཆོད་པ་ཕུལ་ཡ་ལ་སོགས་པ་དང་དགོན་པའི་ཞབས་ཕྱི་ཞུ་ཡ་དེ་ཚོ་ལ་ཁོ་རང་ཚོ་དགའ་དགའ་སྤྲོ་སྤྲོ་བྱས་ནས་ཕུལ་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ད་གཙོ་བོ་དེ། ད་དགེ་འདུན་གྱི་སྡེ་ཐམས་ཅད་ཐུགས་མཐུན་པོ་མཛད། དངོས་གནས་དྲང་གནས་ངས་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ཡང་དཔེ་མི་སྲིད་ཐུགས་མཐུན་པོ་འདུག་དཔེ་དགའ་ཡོང་འདུག་ང་སེམས་པ་གཏིང་ནས་ང་བསྡད་ས་རྒྱ་གར་བསྡད་ཀྱི་ཡོད་རེད་དེ་སྐད་ཆ་འདྲ་མི་འདྲ་མང་པོ་གོ་ཡོང་འདུག་དེ་ཡིན་དུས་ཙམ་པ་ཕལ་ཆེར་དེ་བརྒྱ་ཆ་99་དེ་གཏམ་བཟང་རྐྱང་རྐྱང་གོ་གི་འདུག་དེ་ནི་གོང་མ་རིན་པོ་ཆེས་ང་ད་རྒྱ་གར་སླེབས་སོང་ན་བཀའ་འདྲི་མཛད་ཀྱི་རེད། དགོན་པ་དེ་ཚོ་ག་འདྲས་འདུག་བཤད་གྲྭ་ག་འདྲས་འདུག་སྒྲུབ་གྲྭ་ག་འདྲས་འདུག་དེ་སྤྱིར་དགེ་འདུན་གྱི་སྡེ་ག་འདྲས་འདུག་ད་ངས། ཕལ་ཆེར་དེ་ད་བརྒྱ་ཆ་99་དེ་ང་གཏམ་བཟང་ཞུ་ཡས་ཡོད། དེ་ཞུ་ཡས་ཡོད་དེ་ང་རང་གི་དེ་སྒྲུབ་པའི་མཆོད་པ་ལ་འགྲོ་གི་འདུག་ངས་ད་མཚམས་མཚམས་ལ་སྐད་ཆ་ཏོག་ཙམ་ཞུ་གི་ཡོད་དུས་ནི་ཁྱེད་རྣམ་པ་དེ་ལ་གསན། དེ་ལ་དེའི་རྒྱུ་མཚན་ཡིན་ཀྱང་རུང་མེད་ཀྱང་རུང་གང་ལྟར་ཡང་ངས་ང་རང་ཚང་མ་གི་མགོན་སྐྱབས་བླ་ན་མེད་པ་དང་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཡབ་སྲས་སྟོན་འཁོར་བཅས་པ་དེ་འདྲ་རེད་དེ་ཡོད་རེད། དེ་ཚོ་ལ་དངོས་གནས་ངས་ཡར་ལན་ཕུལ་བ་བཞིན་དུ་ཁྱེད་རྣམ་པས་དེ་འདྲ་མཛད་པ་ཡིན་ན། ང་རང་ཚང་མ་དངོས་གནས་ཐོག་ནས་སངས་རྒྱས་ཐོབ་པའི་རྒྱུ་བླ་མ་གང་ཟག་མཆོད་པ་ཐམས་ཅད་སྤངས་ནས་ནི་བླ་མ་མཆོད་པ་ཡང་དག་བརྩམས་གསུངས་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ནི་མཆོད་པ་ཐམས་ཅད་ཀྱི་ནང་དུ་བླ་མ་ཐུགས་དགྱེས་པ་དེའི་ནང་ནས་ད་ང་རང་ཚོ་ཐུགས་མཐུན་པོ་མཛད་བཤད་སྒྲུབ་ལས་གསུམ་གྱི་བྱ་བ་མཛད་ཡ་དེ་དེ་ནི་དངོས་གནས་ཐོག་ནས་སྒྲུབ་པའི་མཆོད་པ་རེད་དེ་ཡོད་རེད། བླ་མ་ལ་པེ་ཤག་ཕུལ་དགོས་ཡ་དང་དངུལ་དང་སྒོར་མོ་དང་ལོངས་སྤྱོད་ཕུལ་བ་ལས་ཀྱང་སོ་སོ་གི་ཉམས་ལེན་བྱེད་ཡ་དང་དགེ་འདུན་ཐུགས་མཐུན་པོ་ཡོང་ཡ་དང་ཚུལ་ཁྲིམས་ཡག་པོ་སྲུང་ཡ་དང་དམ་ཚིག་སྡོམ་པ་ཡག་པོ་སྲུང་ཡ་འོ་ད་དེ་ཚོ་ཕུལ་ཐུབ་པ་ཡིན་ན། དེ་དངོས་གནས་ང་རང་ཚོ་གི་ས་ལམ་གྱི་བར་ཆད་སེལ་ཡ་དང་བླ་མའི་ཐུགས་དགོངས་རྫོགས་པ། བླ་མའི་ཐུགས་དགོངས་རྫོགས་པ་ཡིན་ན། དེ་མཉེས་པས་ནི་ཀུན་མཁྱེན་གྱི། ཡེ་ཤེས་མཆོག་རྣམས་ཐོབ་པར་འགྱུར་གསུངས་འདུག་བླ་མ་ཐུགས་མཉེས་པ་ཡིན་ན་འོ་ད་དེ་འདྲ་རེད། དེ་ཡིན་དུས་ཙམ་པ་དེ་ཐུགས་ལ་བཞག་རོགས་གནང་། དེ་ནི་སྤྱིར་བཏང་ནས་ཞུས་ན་དེ་ང་དགོན་པ་སུ་དང་སུ་ཡིན་ན་དེ་ཚོ་གི་ཡར་རྒྱས་ཀྱི་དེ་ནི་སྐོར་རྐྱང་རྐྱང་གསུངས་ཏེ་སྙིང་ཐག་པ་ནས་དེ་ནི་དགའ་པོ་བྱུང་། ཐུགས་རྗེ་ཆེ། དེ་ནས་རྗེས་སུ་ཡི་རང་ཞུ་གི་ཡོད། ད་དུང་ཡིན་ན་ཡང་དེ་ནི་ཡར་རྒྱས་ལ་ཐབས་མེད་པ་ཡིན་དུས་དེ་ནི་ཐོས་བསམ་སྒོམ་གསུམ་ཕྱིའི་བཞེངས་རྟེན་བཞེངས་པ་ལ་སོགས་པ་དེ་དག་ཐམས་ཅད་དེ་ནི་ཁྱེད་རྣམ་པ་འོ་བརྒྱལ་ཆེན་པོ་ཡོད་རེད། དེ་ཡིན་ན་ཡང་དེ་ལ་དེ་ནི་བསྟན་པ་དགོན་པ་ འདི་ལ་དགོངས་ནས་དེ་ཚང་མས་མཛད་རོགས་གནང་ཟེར་དེ་འདི་ཞུ་ཡས་ཡིན། དེ་ནི་བཀའ་དྲིན་ཆེ། ཚང་མ་སྐུ་ཚེ་རིང་། དེ་ནས་འགྲོ་དོན་འཕྲིན་ལས་རྒྱས། ངས་སྨོན་ལམ་ཞུ་གི། དེ་ཡང་ནས་ཡང་དུ་ང་ཚོ་མཇལ་ཆོག་ས་རེད། ལགས་སོ། ཐུགས་རྗེ་ཆེ།